ཚང་མ་ལ་སྐུ་ཁམས་བཟང་། ཁྱུག་དབྱིངས་གཉིས་པ་དེ་ཐོག་ལ་རྒྱུན་རིང་པོ་ཅིག་བཅར་ཐུབ་མ་སོང་། ཡིན་ན་ཡང་དེ་རིང་བཅར་དགོས་རྒྱུ་མཚན་གང་ཡིན་ཟེར་བ་ཡིན་སོང་ན། ཨ་ནི་ཁྱེད་རང་རྣམ་པ་ལ་ཧ་ཅང་གི་ཕན་ཐོགས་ཆེ་པོ་ཞེ་དྲག་ཡོད། ང་ཚོ་སྐྱེ་དམན་གྱི་བདེ་ཐང་གི་བརྗོད་བྱའི་གི་སྐོར་ལ་ཡིན། ཡིན་ན་ཡང་ཁྱེད་རྣམ་པ་མ་ཐེ་བ་བྱེད་དུས་ཙམ་པ་ང་ལ་སྨན་སྤྲད་ཡ་ཡོད་རེད་ཟེར་ན། ང་སྨན་བཙོང་མཁན་གྱི་ཚོང་པ་མིན། ཡིན་ནའི་ལས་ངེད་ཀྱི་བུད་མེད་ཀྱི་བདེ་ཐང་གི་བརྗོད་བྱའི་སྐོར་ལ་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་བ་ཡིན་སོང་ན། བུད་མེད་ཟེར་མཁན་དེ་ནི་འགྲོ་བ་མི་གི་རྟེན་གཞི་ཅིག་དང་མི་རིགས་འཕེལ་རྒྱས་གཏོང་མཁན་ཅིག་སོང་ཙང་། ཤ་ཚ་ཀུན་ཏུ་ལ་ནི་དྲན་སྐུལ་ཞུ་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ཚང་མས་ཐེངས་གཅིག་གསན་ཡས་དང་གསན་པའི་གི་རྗེས་སུ་དོ་ཁུར་གང་མང་གནང་རོགས་གནང་ཞུ་གི་ཡིན། རྒྱུ་མཚན་གང་ལ་ཟེར་ན་སྐྱེས་མ་མང་པོ་ཞིག་གིས་མཐོང་ཐུབ་ཡས་ཀྱི་ཆེད་དུ་ཡིན། ག་རེ་ཞུ་འདོད་དྲན་སོང་ཟེར་སོང་ན། དེ་རིང་ཁ་སང་གུས་མོ་ལ་ནི་ཁ་པར་ཡོང་མཁན་དང་ད་ག་ནང་བཞིན་གྱི་ང་ཚོ་ཕྲན་ཕྲན་མཐུད་རྒྱབ་བྱས་མང་དག་ཞིག་ག་རེ་གསུང་གི་ཡོད་རེད་ཟེར་སོང་ན། སྐྱེས་པ་ན་མཁན། ཨ་ནི་རྒྱུ་མ་སྐྲངས་བསྡད་མཁན། ད་ནང་བཞིན་རྒྱུ་མ་ཟུག་རྒྱབ་མཁན་དེ་འདྲ་མང་པོ་ཆགས་ཀྱི་འདུག་རྒྱུ་མཚན་ག་རེ་གསུང་གནང་གི་འདུག་ག་དེ་འདྲ་ཡིན་ཙང་ངས་ཁྱེད་རྣམ་པ་ལ་དེ་ལ་ཐབས་ལམ་ཅིག་ཨ་ནི་ངོ་སྤྲོད་ཞུ་གི་ཡིན་མ་གཏོགས་པའི་ཁྱེད་རྣམ་པ་ལ་ཕན་ཡས་ཀྱི་སྨན་དེ་འདྲ་ང་ལ་ག་གེ་བཙོང་ཡས་མེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རྣམ་པས་ཀྱི་ཡག་པོ་གསན་རོགས་གནང་ཞུ་གི་ཡིན། ད་ང་ཚོ་གི་རྒྱུ་དེ་ཡོང་གི་ཡོད་དུས་ཙམ་པ་རྐྱེན་དེ་བཙལ་དགོས་དེ་གལ་འགངས་ཆེ་བོ་ཞེ་པོ་རེད་ཤག་རྐྱེན་དེ་ག་པར་ཐུག་འདུག་ཟེར་སོང་ན། ཟས་སྤྱོད་སྤང་བླང་དང་ཨ་ནི་ང་ཚོ་ད་ག་ནང་བཞིན་གྱི་ཟས་སྤྱོད་ལམ་སྟོན་དང་ང་ཚོ་གི་གོས་ལོག་དེ་ཚོ་ཨ་ནི་འཕྲོད་བསྟེན་མ་འདང་བའི་རྐྱེན་དེ་འདྲ་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་སོང་ན། འཕྲོད་པ་དེ་ཚོ་བསྟེན་དགོས་དང་མ་འཕྲོད་པ་དེ་ཚོ་བཞག་དགོས། འཕྲོད་པ་ག་རེ་བསྟེན་དགོས་རེད་ཟེར་སོང་ན། དེ་རིང་ཁ་སང་ང་ཚོ་ལོ་ཆུང་གི་བུ་མོ་མང་དག་ཞིག་གིས་གོས་ལོག་སྲབ་པོ་སྲབ་པོ་གྱོན་ཡ་དང་། ད་ང་ཚོ་ད་ག་ནང་བཞིན་བདེ་པོ་བདེ་པོ་གྱོན་ཡ་དེ་ལ་དགའ་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་རང་ཉིད་སོ་སོ་གི་གཟུགས་པོ་ལ་ད་ན་ཚ་རིམ་བཞིན་རིམ་བཞིན་རིམ་བཞིན་ནས་འཁྱག་ནས་མང་པོ་ཅིག་གཟུགས་པོ་ལ་ན་ཚ་བཟོ་གི་ཡོད་རེད། དེ་བཟོས་པ་རྩ་བ་ཉིད་ནས་ཧ་གོ་མ་རེད། ལྷག་དོན་དུ་དབྱར་ཁ་འདྲ་པོ་ཅིག་ཡིན་སོང་ན། དབྱར་རུས་འཁྱག་དགུན་ཤ་འཁྱག་ཟེར་བ་ནང་བཞིན་དགུན་ཁ་འཁྱག་ན་ལམ་སང་ཚོར་གྱི་ཡོད་རེད། དབྱར་ཁ་འཁྱག་ན་ལམ་སང་ཚོར་གྱི་ཡོད་མ་རེད། བྱས་ཙང་ང་ཚོ་གི་དབྱར་ཁ་དྲོ་བཅུད་གནང་དགོས་དེ་གལ་འགངས་ཆེ་བོ་ཞེ་པོ་རེད་ཤག་བསམ་གྱི་ཡོད། ལྷག་དོན་དུ་ང་ཚོ་བུད་མེད་ཅིག་ངོས་ཕྱོགས་ནས་ང་ཚོ་ས་གྲང་མོ་དང་ས་རློན་པ་དང་ད་ག་ནང་བཞིན་ཨར་འདམ་གྱི་བཏིང་བའི་གི་ཞྭ་ལྭ་གི་སྒང་ལ་རྩ་བ་ཉིད་ནས་བསྡད་ཡ་མི་འདུག་དེ་བསྡད་པ་ཡིན་སོང་ན་གཉན་ཁ་དེ་ཁ་ཐུག་དང་པོ་དེ་ག་པར་སླེབས་ཀྱི་ཡོད་རེད་ཟེར། སྤུ་གུ་འཁོར་སའི་མངལ་ནང་ལ་སླེབས་ཀྱི་ཡོད་རེད། སྤུ་གུ་འཁོར་སའི་མངལ་ནང་ལ་གཉན་ཁ་སླེབས་པ་ཡིན་སོང་ན་ཇེ་ཆེ་ཇེ་ཆེ་ནས་གཉན་ཁ་དེ་ཚོ་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་སོང་ན། ཨ་ནི་ནང་ལོགས་ཤ་རྒྱས་འདྲ་བོ་ཡང་ཅིག་མེད་སོང་ན་མ་བདེ་བ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་མངལ་ནང་ལོགས་ལ་ང་ཚོ་ཤ་རྒྱས་ཡོང་དུས་ཙམ་པ་ཀླད་པ་ལ་བརྡ་བཏང་ཐུབ་ཀྱི་ཡོད་རེད་ཟེར་ན། ཁོས་ཀླད་པ་ལ་བརྡ་བཏང་ཐུབ་ཀྱི་ཡོད་མ་རེད། རྙིང་པ་དེ་ག་རེ་བཟོ་རེད། ང་ཚོ་གིས་ད་སྐེད་པ་ལ་ཟུག་རྒྱག་དགོས་རེད། སྐེད་པ་ལ་ཟུག་བརྒྱབ་ཡོང་དུས་ཙམ་པ་ང་ཚོ་མཇུག་གུ་བརྟག་དཔྱད་བྱེད་དུས་ཙམ་པ་ཨ་ནི་བུ་སྣོད་ནང་ལ་ཤ་རྒྱས་ཤག་གཤག་བཅོས་བཏང་དགོས་འདུག་ཟེར་དེ་འདྲ་མང་པོ་ཞིག་ཡོང་གི་འདུག་ག་བྱས་ཙང་ཚང་མས་ཀྱི་ཡིན་གཅིག་མིན་གཅིག་གོས་ལོག་དེ་ཚོ་ང་ཚོ་གི་རས་དང་བལ་ལ་གྲུབ་པ་དང་ད་ག་ནང་བཞིན་མཐུག་པོ་གོན་དགོས་དེ་གལ་འགངས་ཆེ་བོ་ཞེ་པོ་རེད་ཤག་གཉིས་པ་ང་ཚོ་ཟས་སྤྱོད་ལམ་སྟོན་དེ་ང་ཚོ་གི་ད་སི་པན་གྱི་རིགས་དང་མངར་མོའི་གི་རིགས། འོ་དེ་ཚོ་རྩ་བ་ཉིད་ནས་མཆོད་རྒྱུ་མི་འདུག་ཡིན་གཅིག་མིན་གཅིག་སྤང་བྱ་གནང་དགོས་དེ་གལ་འགངས་ཆེ་བོ་ཞེ་པོ་རེད་བསམ་གྱི་འདུག་བྱས་ཙང་བུད་མེད་ཅིག་ངོས་ཕྱོགས་ནས་སི་པན་གྱི་རིགས་དང་ང་ཚོ་གི་མངར་མོའི་རིགས་མཆོད་པ་ཡིན་ན། བུ་སྣོད་འདི་ལ་གནོད་པ་དེ་ང་ཚོ་ཐེངས་ཐོག་མ་དེ་ཧ་གོ་གི་ཡོད་མ་རེད། ཡིན་ནའི་གདོང་དེ་ལ་ལམ་སང་མངོན་ཡོང་གི་རེད། ག་རེ་ཟེར་སོང་ན། གདོང་ལ་ཐོར་པ་ཐོན་ཡས། གདོང་ལ་ཤེལ་སྐེ་སླེབས་ཡས། གདོང་ནག་པོ་ཆགས་ཡས། མངར་མོ་ཟས་ན་གདོང་ནག་པོ་ཆགས་ཀྱི་འདུག་སི་པན་ཟས་ན་ཐོར་པ་ཐོན་གྱི་འདུག་རྒྱུ་མཚན་ག་རེ། བུ་སྣོད་ལ་གནོད་པ་བཏང་གི་རེད། བུ་སྣོད་ཀྱི་གནོད་པ་དེ་ཐེངས་ཐོག་མ་དེ་ད་གདོང་ལ་ང་ཚོ་བརྡ་བཏང་དགོས་རེད། བྱས་ཙང་ཚང་མས་དེ་རིང་ངོས་ཕྱོགས་ནས་དེ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།